རྒྱབ་ལོག་འགྲོ་ཚར་དུས། ད་མི་ཚང་མ་གི་ངའི་ལོ་ལ་ཅིག་བལྟས་བལྟས་གི་རྣམ་པ་འདྲ་ཅིག་མི་ཚང་མ་གི་ཅིག་ང་ལ་ཅིག་ཟེར་འདུག་ཡིན་སྣང་བ་འདྲ་ཅིག་ཆགས་བྱུང་། ད་སེམས་དེ་སྐྱོ་བྱེད་ཀྱི་ནི་དེ་ནས་ཅིག་དེའི་ཟུར་ཁ་ནས་མོ་ཊ་དེ་ཚོ་གི་ཅིག་སྒྲ་དུང་འདྲ་རྒྱག་གི་འདུག་སེམས་ནང་ལ་ཚ་པོ་འདྲ་བྱེད་འདི་མི་དེ་འདྲ་ཅིག་ཆགས་སོང་ཟེར། ད་ག་རེ་བྱེད་དགོས་ན་ང་ས་ཆ་མདོ་ལ་བརྟག་དཔྱད་བྱེད་ས་དགོས་རེད། ང་གི་ཁྱིམ་ཚང་དང་ཨ་མ་དང་དེ་ཚོ་གི་བརྟག་དཔྱད་བྱེད་འགྲོ་ཤེས་ཡ་ལ་ཧ་གོ་རེད། ད་ཕ་ཡུལ་འགྲོ་དུས་ང་ཁོ་ཚོ་གི་སྐད་ཆ་དྲིས་འོང་དུས་ངས་ག་རེ་བཤད་དགོས་ན། ངས་ཐད་ཀར་ཨ་མ་ལ་ང་ཨེ་ཙི་གི་ནད་དེ་ན་ཚ་ཚ་སྐད་ཆ་བཤད་ཟེར་དུས་ངའི་ཨ་མ་དེ་ཅི་བཤད་ན་ཤི་འགྲོ་ན་ཐང་། ཅི་བཤད་ན་སྡུག་བསྔལ་ག་ཚད་བྱེད་ཀྱི་མ་རེད། ང་ཚོ་གྲོང་པ་གི་ནང་ལ་ཨེ་ཙི་གི་ནད་དེ་ཚབས་ཆེན་པོ་རེད་ཟེར་རྒྱུ་གི་བརྡ་དེ་ང་ཚོ་ཚང་མ་གི་གོ་ཚར་རེད། དེ་སྔ་ནས་ཡིག་ཆ་དེ་ཚོ་མཐོང་ཚར་རེད། ད་ཨེ་ཙི་ནད་ཀྱི་ན་ཟེར་ན་ང་ཚོ་གི་གྲོང་པ་ནང་མི་ཚོ་ག་རེ་ཟེར་གི་རེད་ཟེར་ན། ཨེ་ཙི་གྲོང་པ་ནང་དུ་ན་ཨེ་ཙི་ན་མཁན་མི་གཅིག་ཡིན་ན་ང་ཚོ་གྲོང་པ་འདི་དང་ཚང་མ་ཚར་འགྲོ་ས་རེད་ཟེར་སྐད་ཆ་དེ་འདྲ་བཤད་གི་ཡོད། ད་ང་ཕ་ཡུལ་ལ་མ་སྐྱེས་སོང་ང་ཨེ་ཙི་ན་ཡ་བཤད་ན། ཅི་བྱས་ན་ང་ཕ་ཡུལ་རྩ་ཡིན་ན་འདུག་མི་བཅུག་ན་ཐང་བསམ་དེ་ད་དོགས་པ་ཆུང་ཆུང་ས་སྐྲག་སྔངས་འཇིགས་གསུམ་ངོ་ཚ་དཔེ་མ་སྲིད་པ་མང་པོ་དགོན་དེ་ནི་རྩ་བ་ཉིད་ནས་ཕ་ཡུལ་འགྲོ་རྒྱུ་གི་དེ་བསམ་བློ་དེ་ཁོ་རང་འཁོར་གི་མི་འདུག་དེ་ནི་ང་ཆབ་མདོ་ལ་མགྲོན་ཁང་གཅིག་གི་ནང་ལ་ཉི་མ་དྲུག་ཙམ་གྱི་ད་སླེབས་འདི་ནི་ཕ་ཡུལ་ལ་མ་སོང་བསྡད་བསྡད་ཡིན། ཡིན་ནའང་དེ་ནི་ད་སྒོར་མོ་དང་དེ་ཚོ་ཅིག་ཆ་རྐྱེན་འདྲ་ཅིག་མེད་དེ་དུས་ཀ་ཡང་ཚང་གཅིག་ལ་མི་འགྲོ་ཁ་མེད་ཐུག་དེ་ཡ་སྒོར་མོ་དང་དེ་ཚོ་རྫོགས་དུས་དེ་ནི་ཕ་ཡུལ་ལ་སོང་ཡ། ཕ་ཡུལ་ལ་མ་འགྲོ་དུས། ཨ་མ་གིས་ད་ཅིག་སྐད་ཆ་དྲིས། སྨན་ཁང་ནང་བརྟག་དཔྱད་ག་རེ་བྱུང་སོང་། སྨན་པས་ཅི་ཟེར་ཟེར་སྐད་ཆ་དྲིས་དགོས་རེད་ནས། ག་རེ་ཟེར་དགོས་ཡིན་མི་ཤེས། ཨ་མའི་ངོ་མཐོང་གི་དུས་དེར་མིག་ནང་མཆི་མ་འཁོར་འདུག་རྒྱུ་འདྲ་འདྲ་དེ་འདྲ་གི་གནས་ཚུལ་ཅིག་ཆགས་སོང་། ཡིན་ནའང་ང་རང་གིས་ཨེ་ཙི་གི་ནད་འགོས་ཟེར་འདིར་ཨ་མ་ལ་སྐད་ཆ་བཤད་མ་མྱོང་། བཤད་ཐུབ་མ་སོང་། དེ་ནས་ང་རང་གི་རང་གི་ཉི་མ་10་ཁ་15་ཅིག་གི་རྗེས་ནས་ང་རང་གི་ཆེས་སེམས་ཐག་ཉེ་ས་གི་མི་གཅིག་ལ་ད་ཞོགས་ཀ་ཅིག་ལ་ངས་སྐད་ཆ་བཤད་ཡིན། ཁོ་ལ་ག་རེ་ཟེར་གི་ཡིན་ཟེར་ན། ད་ངས་ང་རང་གི་ལུས་ཐོག་ལ་ཨེ་ཙི་གི་ནད་དེ་ན་ཐལ་ཟེར་ཟེར་དུས་ཁོ་གིས་རྣམ་རྟོག་སློང་མ་དགོས་ཟེར། ང་ལ་སྐད་ཆ་དེ་འདྲ་མ་བཤད་ཟེར། ད་རྣམ་རྟོག་སློང་རྒྱུ་ཅི་མི་འདུག་ཟེར། ང་སྔ་མ་ཁྲིན་ཏུ་ནས་འགོས་ཟེར་དུས་དེ་ནས་ངས་དོ་སྣང་མ་བྱས་རེད། དེའི་རྒྱུ་མཚན་མ་ཤེས་རེད། ཡིན་ནའང་དེ་དོགས་པ་འདྲ་ཟ་དུས་ད་རེས་ང་ཆབ་མདོ་ལ་སོང་བརྟག་དཔྱད་བྱེད་དུས་100%་འགོས་ཟེར་སྐད་ཆ་བཤད་དུས་བྱེད་གང་དང་ངའི་རོགས་པ་གིས་དཔེ་མ་སྲིད་པ་ཁོ་ཐ་འདྲ་ལས་ཏེ་ང་གཉིས་དང་པོ་ཕར་ཚུར་གཉིས་ཀྱིས་ཇ་འཐུང་བསྡད་ཡ། ཇ་འཐུང་འདི་ནས་ཅིག་གཙང་མ་འདྲ་ས་དེ་འདྲ་བསྡད་ཡ། དེ་ནས་ལམ་སང་ཕོ་རུ་ལག་པ་ནས་བཟུང་བཟུང་ཁ་ཁོ་ཨ་ལོང་སོང་ཡ། ཁོ་ཨ་ལོང་སོང་། ཁོ་ཡིན་གྱི་མ་རེད། དེ་འདྲ་ཡིན་གྱི་མ་རེད། ད་དེ་ཡིན་ན་དཔེ་ཟ་ཐལ་ཟེར་འདུག་ཟེར་ཅིག་བསམ་བློ་འདྲ་གཏོང་འདི་ནས། དེ་འདྲ་ཟེར། ད་ངས་ཡིན་གྱི་མིན་གྱི་ཅི་མིན་གྱི་རྣམ་པས་ང་ན་ཚ་ཟེར་ཅིག་མིག་ཆུ་འདུག་གཏོང་ངས་དེ་འདྲ་བྱས་བསྡད་དེ་མཚམས་གཅིག་ལ་ཁོ་འགྲོ་ཚར་ཏེ། དེ་ནས་ཁོ་གིས་ངས་ཁོ་ལ་གསང་བ་བྱེད་དགོས་རེད་ཟེར་གྱི་འདུག་ཟེར་དེ་འདྲ་བཤད་ཀྱི་མ་རེད། དེ་ག་ལེ་ག་ལེ་ག་ལེ། ང་ཚོ་གི་ལས་ཀ་ལས་ས་འགྲིག་དང་དེ་ཚོ་ས་སྐད་ཆ་བཤད་དུས་རྗེས་ནས་མི་གཅིག་རེ་གཉིས་རེ་གི་གོ་འདི་ནས་རིམ་གྱིས་རིམ་གྱིས་ང་ཚོ་གྲོང་པ་ནང་མང་པོ་ཞིག་ཧ་གོ་ཚར་ཏེ། ཧ་གོ་ཚར་དུས་དེ་ནས་ད་མི་གཞན་པ་དེ་ཚོ་གི་སྐད་ཆ་བཤད་གི་བཤད་གི་བཤད་གི་ངའི་ཨ་མ་གིས་ཚུར་གོ་སོང་ཟེར་ཡ། ཨ་མ་གིས་གོ་སོང་ཟེར། ཨ་མས་གོ་ཚར་དུས་ད་ང་རང་ཐད་ཀར་ཨ་མས་དྲི་ནུས་གི་མི་འདུག་ངའི་ཨ་མ་ལ་ཕར་ཐད་ཀར་བཤད་ཕོད་གི་མི་འདུག་ཡིན་ནའང་ང་རང་གི་སེམས་ནང་སྡུག་བསྔལ་དེ་ཡ་རེད། ཨ་མས་ཡང་ང་ལ་ནད་ཡ་གི་དེ་རེ་བེར་པ་ཅིག་གོ་ཚར་ས་རེད། ཕར་རྣམ་པ་ལ་བལྟས་བསྡད་ན་རྩ་བ་ཉིད་ནས་འདྲ་གི་མི་འདུག་ཨ་མ་སྔ་མ་འགྲོ་གི་ན་ཅིག་སྐད་ཆ་བཤད་ཀྱི་ཡ་མི་འདྲ་ཅིག་སྣང་བ་དྭངས་མོ། ལས་ཀ་དང་སྤྲང་མོ་ལས་ཐུབ་མི་དེ་འདྲ་ཅིག་ཡིན། དེ་ནི་ད་ང་རང་གི་ན་ཚ་ཡོད་པ་དེ་ཧ་གོ་ནས་བཟུང་སྟེ་དེ་ནི་ཨ་མ་རྒྱུན་ལྡན་མེད་པ་ཆགས་ཅིག་བསམ་བློ་གཏོང་དུས་དགོས་མི་འདྲ་རེད་དེ། དེ་ནི་དེའི་རྗེས་དེ་ནི་ཅིག་རང་གི་རང་གི་ཅིག་སྙིང་ལ་ན་ཚ་བརྒྱབ། ཨ་མ་ཁྲག་ཤེད་མཐོན་པོ་ཆགས་ནས་དེ་ནི་ང་རང་གི་ནད་ཡོད་པ་ཧ་གོ་ནས་མི་གཞན་པ་གིས་ཅིག་སྐད་ཆ་འདྲ་མི་འདྲ་བཤད་ཏིས་ཏིས་མཐོང་ཆུང་བཟོ་ཡི་རྐྱེན་གྱིས་ཨ་མ་ནད་པ་ཆགས་སོང་། ཨ་མ་ནད་པ་ཆགས་འདི་ནི་ལོ་གཅིག་གི་ནང་ནས་ཆབ་མདོ་དང་འཇང་མདའ་དང་སྨན་ཁང་ནང་ལ་འཁོར་རེ་གཉིས་རེ་རེ་སོང་གསུམ་རེ་རེ་སོང་བྱེད་དུས་སྒོམ་འདི་འདྲ་ཅིག་ཆགས་སོང་། དེ་ང་རང་རང་གི་མི་གཞན་པ་དེ་ཚོ་དང་འབྲེལ་འདྲིས་བྱེད་དགོས་དུས་ཚོ་རེ་ཚོ་རེ་ང་ད་རྩ་ཉིད་ནས་མཐོང་ཆུང་བཟོ་གི་མ་རེད། ལ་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 གི་ཅིག་ཏིས་མཐོང་ཆུང་འདྲ་བྱེད་འདི་ནི་ང་ཚོ་དཔེར་ན་ང་ཅིག་ང་ཚོ་གི་ཅིག་ད་ངོ་ཤེས་པ་དེ་འདྲ་ཅིག་གི་ནང་ནས་ཤིང་རྫབ་ས་ཅིག་སོང་ཡིན། དེའི་སྐབས་སུ་ཤིང་འགྲོ་ཐེངས་ནང་ཤིང་འཁུར་དགོས་རེད། ཐོག་ལ་ཅིག་ནང་ཤིང་སྤྲད་དགོས་རེད། ང་དེ་འདྲ་ཅིག་ཤིང་ཁ་སོང་མ་ཕོག་དེ་འདྲ་བྱས་ཏེ་ཁོ་ཚོ་ས་ཟ་མ་ཟ་འགྲོ་དུས། ད་གྲུམ་ཙེ་དང་དེ་ཚོ་གི་སྟེང་བཞག་རེད། དེ་ནི་ཡིན་ནའང་གཅིག་ཚ་མི་ན་ལ་ཤོག་སྒོ་དེ་འདྲ་ཅིག་སྟེང་ཤོག་སྒམ་དེ་འདྲ་ཅིག་སྟེང་དང་། ཤོག་སྒམ་ཅིག་སྟེང་དེའི་ཁ་རྩ་ལ་ཟ་མ་ཕོར་གང་བཞག་ཞིག་བཞག་དེ་ནི་མི་མང་ཤོས་འདུག་ས་ཟེར་ཕ་ན་ལ་འདུག་ས་དེ་འདྲ་བཟོ་གི་ད་ང་རིག་སེམས་ནང་ལ་གྲ་སྒྲིག་བྱས་ན་འོ་ད་འདི་དང་ང་འདུག་ས་ཡིན་གྱི་རེད་བསམ་བྱུང་། ང་ཤོག་སྒམ་གན་དེ་ན་ང་མ་བསྡད། ང་རིག་ཁེར་རོ་ཟ་མ་ཟ་དེ་ན་བསྡད་གི་ཡིན། དེ་ནི་སེམས་ནང་དེ་ན་ཅིག་ངོ་ཚ་མོ་འདྲ་ཅིག་དང་ཅིག་སེམས་ནང་ལ་བཤད་མ་ཤེས་པའི་སྡུག་བསྔལ་མང་པོ་ཅིག་ཡོང་གི་འདུག་དེ་ནི་ཡིན་ནའང་ད་ཅིག་སྡུག་ཁ་མ་བྱེད། ང་དེ་ན་ང་རིག་ཁེར་རོ་འདུག་ནས་ཟ་མ་ཟ་ཡིན། ཡིན་ནའང་དེ་ན་ཏན་ཏན་གྱི་གནས་ཚུལ་མང་པོ་ཡོང་རེད། དེ་ནས་རྗེས་ནས་རེད་རང་གི་རང་གི་ང་ཚོ་ལ་ཁ་ལ་དབྱར་ཁ་ལྷ་གསོལ་གི་ཡ་རེད། བསང་གཏོང་གི་ཡ་རེད། ད་དེའི་སྐབས་སུ་བསང་གཏོང་དུས་ང་ཚོ་ཕ་ཡུལ་ལ་སྐྱེས་པ་དེ་འདྲ་ད་མི་འདྲ་རྒྱ་ཁ་ལོ་ཡོད་རེད། ཁོ་ཚོ་བསང་གཏོང་ས་འགྲོ་བསང་གཏོང་དེ་དགྲ་ལ་གཏོར་མ་ཁུར་ཟེར་གྱི་འདྲ་དེ་འདྲ་ཡོད་རེད་ད། དེ་དེའི་སྐབས་སུ་ང་རང་ཁུར་རྒྱུ་ཡོད་མ་རེད། ཁྱེད་རང་བསང་གཏོང་ས་ལ་མ་དགོངས་མི་ནད་བཙོག་པ་ན་ཚ་དེ་ང་ཚོ་བསང་བསྣུན་འགྲོ་གི་རེད། ལྷ་ནུབ་འགྲོ་རེད། ཀླུ་ལྡང་འགྲོ་རེད་ཟེར་དེ་འདྲ་ཟེར་རེད། དེ་ང་ཁེར་རོ་ཡང་ང་ཚོ་བུ་མོ་དེ་ཚོ་གི་ཆ་ལ་འདུག་དགོས་རེད་ང་། དེའི་སྐབས་སུ་དེ་ང་རང་གི་སེམས་ནང་ལའང་ད་ང་ནི་མི་གི་གྲལ་ནས་ཡར་ཚོ་ཡར་ཐེ་བསམ་བསམ་གི་སྣང་བ་ཡོད་རེད། དེ་ནི་དེ་མ་ཟད་པ་ང་རང་གི་ཨ་མ་གི་མཐོང་གི་རེད། ཨ་མ་དང་ང་རང་གི་སྲིང་མོ་དང་ད་ཁྱིམ་ཚང་དེ་ཚོ་གི་མཐོང་ཚར་དུས་ཁོ་ཚོ་ལ་དཔེ་མ་སྲིད་པ་གི་སྡུག་བསྔལ་དང་ངོ་ཚ་དེ་འདྲ་མང་པོ་སྤྲད་ཤེས་ས་རེད། དེ་རིམ་གྱིས་རིམ་གྱིས་རིམ་གྱིས་ང་རང་གི་སེམས་ནང་ལའང་ཅིག་ཡིན་འདྲ་བྱས། ད་འཇིག་རྟེན་ཁམས་འདི་ན་ང་བསྡད་གི་དོན་དག་མེད་གི། ཅིག་མི་སུ་གི་ཡིན་ན་ང་ཅིག་མིག་ལམ་ལ་འགྲོ་ས་མ་རེད། ང་མི་ག་སུ་གི་རྩ་ལ་སོང་ནའང་ཅིག་མི་དེ་ལ་ཅིག་དཀའ་ལས་འདྲ་ཅིག་དང་སེམས་ནང་ལ་མ་ཤེས་པའི་ཚོར་བ་ཅིག་སྤྲད་འདུག་ས་རེད་བསམ་བསམ་གི་སྣང་བ་འདྲ་ཤོར་འདུག་དེ་ང་རང་ངེས་ཤེས་ས་སོང་ཡ། རང་ཤི་རྒྱབ་ས་སོང་། ད་ཧུ་ཐུག་ཐབས་ཟད་དེ་དེ་ནི་རང་ཤི་རྒྱབ་ས་སོང་ཡིན། ཞོགས་ཀ་ཅིག་ཆུ་ཚོད་8་པ་དགུ་པ་ཟེར་གི་ལ་འཕྲུལ་རྟ་ཁྱེར་འདི་ནི་ང་ཚོ་གི་ཕ་ཡུལ་ནི་དེའི་ས་ཐག་རིང་པོ་ཅིག་འགྲོ་ཚར་ན། དྲང་ལམ་ཅིག་ཡར་མར་ཡར་སོང་ན་འབྲི་ཆུ་ཟེར་ཆུ་ཆེན་པོ་ཅིག་དེའི་ནང་ལྷུང་འགྲོ་རེད། ད་དེའི་ཁ་དེ་ནི་མ་ཆུང་ག་དགོས་དུ་དེ་འཕྲུལ་རྟ་ཁྱེར་སོང་ག་ཡང་དེ་དེའི་འགྲོ་ཡི་གོ་རིམ་གི་ཁྲོད་ནི། ད་བསམ་མནོ་མང་པོ་འཁོར་སོང་ཡ། ངོ་མ་ང་དེ་རིང་འཇིག་རྟེན་འདི་དང་ཁ་བྲལ་རྒྱུ་རེད། ད་འཇིག་རྟེན་འདི་མཐོང་བ་དེ་རིང་གི་ཐེངས་རྗེས་མ་དེ་ཡིན་རྒྱུ་རེད་བསམ་བསམ་འདྲ། ད་ང་རའི་ལམ་ཁར་འགྲོ་འདི་དུས་ང་རའི་གི་ཕ་ཡུལ་གྱི་ཕྱོགས་དེ་ལ་ཡང་ལྟ་ཞིག་འདི་དགོས། ད་ང་དེ་རིང་ཡིན་མི་སྲིད་འདི་འཇིག་རྟེན་འདིའི་ས་ཆ་ལ་ང་བཙལ་རྒྱུ་མ་རེད་བསམ། དེ་ནི་ཕྱི་གི་ང་རའི་གི་ཕ་ཡུལ་ལ་ཕྱིར་ལྟ་ཞིག་འདི་དགོས་ཀྱི་དེ་འདྲ་གི་རྣམ་པ་ཅིག་རེད། དེ་ནི་བསམ་མནོ་འདྲ་མི་འདྲ་འཁོར། ད་དེ་རིང་གལ་སྲིད་ང་ཤི་སོང་ན། ངའི་ཨ་མ་གི་ག་རེ་འདྲ་ཅིག་སེམས་འདུག་ན། ག་རེ་འདྲ་ཅིག་བསམ་ན། ང་ཚོ་ཕ་ཡུལ་གྱི་མི་དེ་ཚོ་གི་ང་ཤི་ཚར་རེད་ཟེར་སྐད་ཆ་ཅིག་བཤད་ཤེས་ཡ་ན། ངའི་ཨ་མ་གི་ངོ་མ་ཡིད་ཆེས་ཨེ་དགོས་ན་མི་དགོས་ན། ང་སྒུག་ཐུབ་ཀྱི་ཡིན་ན་མིན་ན། དེ་འདྲ་གི་བསམ་མནོ་མང་པོ་འཁོར། འདི་ནི་མིག་ནང་གི་ནང་མིག་ནང་ནི་མ་མཆི་མ་འཁྲུག་འདི་ནི་ཅིག་ལམ་སང་མི་རིག་འདུག་མི་དེ་འདྲ་རེད། དེ་ཡིན་ནའང་ད་ཅིག་སེམས་སྡུག་དེ་གི་ང་དེའི་དྲང་ལམ་གི་རྩ་བོ་སོང་ཡིན། རང་མེད་ཤི་སར་སོང་ཡིན། དྲང་ལམ་རྩ་དེ་ན་བཙལ་དུས་ག་རེ་རེད་ཟེར་ན། དེའི་སྐབས་སུ་ད་ལོ་2012་གི་ལོ་མཇུག་དེ་འདྲ་ཅིག་ལ་རེད་ཡ། དེ་མི་མང་པོ་ལ་འཕྲུལ་ཆས་ཡོད་མ་རེད། རྟ་ཁྲིད་སོང་རེད། གོམ་པ་རྒྱག་འགྲོ་དགོས་རེད། དེའི་དྲང་ལམ་རྩ་དེ་ནས་སུ་རྟ་ཁྲིད་མཁན་གཉིས་གསུམ་གྱིས་ད་གོམ་པ་རྒྱག་མཁན་དེ་འདྲ་ཞིག་དུས་ཆེན་ད་མི་ད་ལྔ་དྲུག་ཙམ་ཅིག་ཡོང་གི་འདུག་ཁོ་ཚོ་དང་འདི་འདྲ་ཞིག་ཐོ་ཐུག་སོང་ཡ། ཁོ་ཚོ་དང་ཐོ་ཐུག་ཚར་དུས་ད་ངས་བསམ་མནོ་ཅིག་བཏང་། ཁོ་ཚོ་གི་རིང་དུས་ས་ནས་ང་རང་མེད་བྱས་ཡིན་མི་ཟེར་མི་ཟེར་ཤི་མ་ཐུབ་ཚར་ན་ཁོ་ཚོ་གི་ཅིག་བཤད་འདུག་ཀྱི་རེད། གལ་སྲིད་ཤི་ཐུབ་སོང་ནའང་ད་ཁོ་ཚོ་གི་རིག་ས་ནས་ང་ངོ་ཚ་མོ་རྒྱག་ས་རེད་བསམ་འདི་རེད། ད་ཁོ་ཚོ་ལ་ཅིག་ཟུར་འདི་ནས་སྐར་མ་གསུམ་བཞི་ཅིག་ང་དེའི་ལམ་སྲོལ་ལ་བསྡད་ཡིན། ཁོ་ཚོ་ཕར་འགྲོ་ཚད་ལ་སྐར་མ་གསུམ་བཞི་ཅིག་འགོར་སོང་། ད་དེའི་རྐྱེན་གྱིས་ང་ཁོ་ཚོ་འགྲོ་ཚར་དུས་ཅིག་བསམ་མནོ་དེ་ཅིག་འགྱུར་སོང་། སེམས་ཤུགས་དེ་མེད་པ་ཆགས་འདི་ནི་ཨ་ཡི་ང་དེ་རིང་ཁ་སང་ངོ་མ་འདི་རྒྱབ་གི་འདུག་ནད་དེ་ཤི་ཅིག་རྗེས་མ་སྡུག་པོ་ཅིག་རེད་རེད་ཟེར་རྒྱུ་ཙམ་མ་གཏོགས་དེ་རིང་ཁ་སང་ངའི་གཟུགས་པོ་ལ་ན་ཚ་ཅིག་མེད་གོ། ཨ་ཡི་ང་དེ་རིང་ཤི་མི་ཉན་དེ་ད་ཤི་སོང་ན་ཡང་ཨ་མ་གི་ག་ཚད་སྡུག་བསྔལ་བྱེད་རྒྱུ་རེད་བསམ་འདི་ནི་བསམ་མནོ་འདྲ་མི་འདྲ་འཁོར་འདི་ནི་མཚམས་མཚམས་ལ་ང་རེ་རེ་ངུ། སྐད་ཆེན་པོ་ཞིག་རེ་རེ་ངུ་དེ་འདྲ་བྱས་བསྡད་ཡིན། མཚམས་སྐར་མ་ད་20་30་ཅིག་དེ་ན་བསྡད་དེ་ཕ་ཡུལ་ལ་ལོག་སོང་། རང་མེད་ཅིག་བརྗེད་ཐུབ་མ་སོང་། རང་མེད་བརྗེད་ས་ཅིག་དེ་ཧ་ལས་པ་གི་ཅིག་དཀའ་ལས་ཆེན་པོ་རེད་འདུག་གྲ་སྒྲིག་བྱས་སྐར་མ་20་30་ལམ་ཁར་འགྲོ་ཐལ་འདུག་འགག་རྩར་ཐུག་གི་འདུག་རང་མེད་དེ་ཐུབ་གི་མི་འདུག་ཡང་བསམ་མནོ་འདྲ་མི་འདྲ་འཁོར། དེ་ནས་ཧུ་ཐུག་འདི་ཅིག་ཕ་ཡུལ་ལ་སོང་ཡིན། ཕ་ཡུལ་ལ་འགྲོ་ཚར་དུས་ད་སྡུག་བསྔལ་མེད་སོང་ཨ་རེད་ཟེར་ན་གཏན་ནས་མ་རེད། མུ་མཐུད་དུ་ང་སྡུག་བསྔལ་དེ་འདྲ་འགོ། ཡང་མཚམས་ཅིག་ལ་ང་ཅིག་ཡང་ཅིག་མཐོང་ཆུང་འདྲ་དང་དེ་ཚོ་གི་འོག་ནས་ཅིག་སེམས་དེ་ལ་ཡང་སྡུག་བསྔལ་ཆེ་རུ་ཅིག་གཏོང་སོང་། དེའི་རྐྱེན་གྱིས་ཡང་རང་མེད་བྱེད་ས་ཅིག་སོང་ཡིན་ཨ་དེ། སྐར་མ་10་15་ཙམ་ཅིག་འགྲོ་ཚར་དུས་ང་ཚོ་ཕ་ཡུལ་གྱི་མི་གཅིག་ལ་འཕྲུལ་རྟ་ཅིག་ཡོད་རེད། དེ་འཕྲུལ་རྟ་དེ་གི་ལྕགས་ཐག་དེ་ཆད་ཤག་ལམ་ནང་ལྷག་བསྡད། ཁོ་ལམ་འགག་ཚང་ལྷག་འདུག་ད་ང་དེ་ན་འགྲོ་གི་འདུག་ཁོ་གིས་ག་རེ་ཟེར་གི་འདུག་ཟེར་ན། ད་ཁྱེད་རང་དེ་རིང་བཙལ་འོང་རྒྱུ་དེ་གི་ཁོ་དཔེ་མ་སྲིད་པ་ལམ་འགྲོ་རྒྱག་ཐུབ་མེད་ཟེར། ཁོ་ཁེར་རུ་དེ་འདི་ར་ལྷག་རེད། ཁོ་འཕྲུལ་རྟ་དེ་མི་ལོམ་རེད་ཡ་དེ། ད་ཁྱེད་དེའི་ཟེར་ལས་ཤེས་ཀྱི་རེད། ད་རེས་ཡག་པོ་དྲང་མོ་གྱི་རེད་དེ། ད་ངོ་མ་མི་ཁོའི་ལམ་འགྲོ་དེ་ཟེར་ང་ཅིག་ཡག་པོ་འདྲ་ཟེར་འདི་ད་དེ། ང་རིག་གི་སེམས་ནང་དུ་ག་རེ་དྲན་སོང་ཟེར་ན། ངོ་མ་ང་རིག་གི་ང་རིག་ཡིད་ཆེས་འདུག་བསམ་པ་ཕངས་འདུག་རེད་མི་ཟེར། ང་ད་རུང་མཁོ་མཁན་མེད་འགོ། ང་ལ་དགའ་མཁན་མེད་ཡ་ཟེར་བསམ་བསམ་གི་སྣང་བ་འདྲ་ཅིག་དེ་འདྲ་ཅིག་བལྟས་སོང་། ད་ངོ་མ་བཤད་ན་ཁོ་རང་ང་ལས་ཀ་ཅིག་ལས་བཅུག་ཤེས་ཡ་རེད་དེ། ཡིན་ནའང་ང་རིག་གི་སེམས་ནང་དུ་ན་ལ་དཔེ་མ་སྲིད་པ་དགའ་པོ་ཅིག་བྱུང་སོང་། ཁོ་ལས་ཀ་དེ་ལས་བཅུག་ཅིག་དེ་གི་ང་ལ་སེམས་ལ་ཅིག་སྤྲོ་བ་འདྲ་ཅིག་དགོས་ནི་འདི་ནི་ཅིག་ང་རིག་ཡིད་ཆེས་འདུག་རེད་མི་ཟེར། ངོ་མ་མི་ད་རུང་ང་དགའ་མཁན་དང་ང་མཁོ་མཁན་དེ་འདྲ་ཡོད་ཟེར་བསམ་འདྲ་བྱས་འདི། ཁོ་འཕྲུལ་རྟ་དེ་ཅིག་ལས་ཡོད་དུས་ཆུ་ཚོད་2་3་གྱི་ང་ལས་ཀ་ཡིན་དེ་ནི་དཀའ་ལས་རྩ་བ་ཉིད་ནས་མི་ཁག་ལས་མ་ཟད། ཁོས་དེ་མོ་འཕྲུལ་རྟ་དེ་ལས་འདུག་ཤེས་ཡ་དུས་ང་སེམས་ནང་ལ་དགའ་པོ་བྱས་འདི་ནི་སེམས་ལ་སྤྲོ་བ་དང་བཅས་པ་བྱས་ངས་ཁོའི་འཕྲུལ་རྟ་དེ་ལས་ཡིན། ད་ཆུ་ཚོད་2་3་གྱི་ལས་ཚར་དུས་རྗེས་ནི་ག་རེ་བསམ་བློ་གཏོང་རེད་ཟེར་ན། རང་མེད་བྱེད་ཀྱི་རྦད་དེ་བརྗེད་སོང་ཟེར། རང་མེད་བྱེད་ཀྱི་དེ་ན་བརྗེད་སོང་ཟེར། དེ་དེའི་རྗེས་ནི་ང་རང་མེད་བྱེད་ས་འགྲོ་ཉི་མ་ད། ད་ལྷག་སོང་རེད་དེ། རང་མེད་བྱེད་ས་མ་སོང་ད་དེ་ཁོ་གི་ང་ད་རུང་ཅི་ཟ་ཅི་འཐུང་ཅི་འགྲོ་ཅི་ད་བཞིན་འདུག་དེ་སོང་ཟ་འདིར་ཅི་ང་གཉིས་ད་སྐད་ཆ་བཤད་རྒྱུ་ལས་རྒྱུ་དེ་འདྲ་ཞིག་འདུག་པས་དེ་ངའི་སེམས་དེ་ཕ་བདེ་མོ་འདྲ་ཅིག་ཡོང་པ་འདྲ་དེ་འདྲ་ཅིག་ཆགས་འདི་ནི་དེའི་རྗེས་ནི་དེ་ང་རང་མེད་བྱེད་ས་མ་སོང་། རེད། ད་གཙོ་བོ་ང་ཚོ་ཕ་ཡུལ་ལ་ཕལ་ཆེར་ཁྱོད་ཡིག་ཆ་དེ་རིག་སྐབས་སུ་ང་ཚོ་ཕ་ཡུལ་ལ་དེ་ཡིག་ཆ་མང་པོ་བཞེངས་ཡོད། གཙོ་བོ་ ཕོ་མོ་གི་ལུས་འབྲེལ་བྱེད་སའི་གི་པར་འདྲ་དང་འདྲ་མི་འདྲ་དེ་ནི་མང་པོ་ཅིག་རི་མོ་བླངས་ནས་བྲིས་གོ། ད་དེ་གི་ལྕགས་པར་རྒྱག་གོ་ཟེར་འགའ། ལྕགས་པར་རྒྱག་གོ་ཟེར། དེ་འདྲ་ནི་ང་ཚོ་ཕ་ཡུལ་ལ་དེའི་སྐབས་སུ་མང་པོ་བཞེངས་སོང་ཨ། མང་པོ་བཞེངས་སོང་། དེ་རེད། ད་ཁོ་ཚོ་གི་གཙོ་བོ་དེ་དང་པོ་ནད་དེ་བྱུང་བའི་སྐབས་སུ་ཕོ་མོ་ལུས་འབྲེལ་རྐྱང་པ་ཙམ་མ་གཏོགས་པའི་གྱེན་ལངས་མང་པོ་ཅིག་དེ་འདྲ་ཡོང་ལུགས་ཧ་གོ་གི་མེད། གཙོ་བོ་ནང་གི་གཙོ་བོ་དེ་ཡིན་སྣང་ཤར་གི། མི་ཚང་མ་ཡིན་གྱི་དེ་ཡིན་སྣང་འདྲ་ཤར་གི། གཙོ་བོ་དེ་འདྲ་ཟིག་བཟུང་དགོས་གི་མ་གཏོགས་པའི་གྱེན་ལངས་མང་པོ་ཅིག་ལ་ཁོ་ཚོ་ཧ་གོ་གི་མ་རེད། ང་ཚོ་མང་ཚོགས་ཁྲོད་ལ། དེ་གཅིག་དེ་རེད། དེ་རེད། དེའི་རྒྱུ་མཚན་གྱིས་ད་ཉེ་རང་རྩ་སང་མ་རྒན་ཤོག་རྒན་ལ་ཡིན་ན་ཡང་ད་འདི་གི་ད་བྱ་བ་མ་རེད་ཟེར་ལས་ག་སུ་སོང་གི་དེའི་ངོ་ཚ་བཏང་ནས། དེ་ནས་ད་འདི་ལུས་པོ་རྗེས་མ་ད་དཀའ་མོ་རེད་ཀྱི་རེད་བསམ་གྱི་གི་དོ་སྡུག་བསྔལ་མང་པོ་ཡོད་ཀྱི་རེད་ན། དེ་རེད། དེ་ནས་ད་ལོ་ད་ཁྱོད་ནད་དེ་འགོས་ནས་ལོ་གཅིག་རེད་སོང་ས། ཧ་མ་གོ་ནས་བར་སུ་ལོ་གཅིག་རེད་སོང་ས། དེ་གི་བར་ནང་ལ་ད་ཨེ་ཙི་ནད་སུ་ཅི་འདྲ་ཡིན་མ་གོ་ས། དེ་གི་ནང་ནས་ཁྱོད་རང་གི་ད་གྱེན་ལངས་གསུམ་དང་འགལ་བའི་གི་བྱ་བ་མང་པོ་བསྒྲུབས་མྱོང་ཡོད་ཀྱི་ར། དེ་རེད་གི། ད་དེའི་སྐབས་སུ་ཅི་ཅི་ན་ཤེས་ལ་མ་རེད། སྔར་ལྟར་དུ་རེད། སྔར་ལྟར་དུ་འགྲོ་འགྲོ་སྟངས་འདུག་སྟངས་དེ་ཚོ་སྔར་ལྟར་དུ་རེད། དེ་དེའི་སྐབས་སུ་དུ་བུ་མོ་མང་པོ་ལ་ད་ག་ལ་གང་འཚམ་འདྲེན་འདྲེན་འདྲ་ཤེས་ཡོད་ཀྱི་རེད། དོགས་པ་ཟ་ས་འདྲ་ཡོད་ཀྱི་རེད། དེ་ན་ག་ཚད་ཡོད་ན་ཆུང་། དེ་འདྲ་གི་དོགས་པ་ཟ་ས་བྱས་ན་ང་རང་གི་འབྲེལ་བ་བཟོ་ས་ཡོད་རེད། བུ་མོ་དེ་འདྲ་གཉིས་ཡོད་རེད། ང་རེད་ཡོད་རེད་ཡ། དེ་རྗེས་ནས་ང་རང་གི་ན་ཚ་ཡོད་རྒྱུ་གཏན་འཁེལ་ཧ་གོ་ཚར་དུས། ད་ང་ཚོ་ཕ་ཡུལ་ནས་དེ་འདྲ་གི་ནད་ཡོད་རེད་ཟེར་ཚང་མ་བཤད་དགོས། ང་རང་གི་འབྲེལ་བ་བྱེད་ས་གི་དེའི་བུ་མོ་དེ་ཡིན་ནའང་ཚང་མ་ཧ་གོ་རེད་ཡ། དེ་ཚང་མ་ཅིག་དོགས་པ་འདྲ་ཟ། ད་ཡོད་ཀྱི་རེད་ཟེར་འདི་ནས་ལྐོག་ནས་བཤད་ངོ་ནས་བཤད་དེ་འདྲ་མང་པོ་བཟོ་རེད། ཡིན་ནའང་རྗེས་ནས་དེ་ནས་ང་ཚོ་གི་ཕ་ཡུལ་དེ་ན་ལས་ང་གི་ཤ་ཉེ་ཅིག་ཡོད་རེད། ཤ་ཉེ་རིན་ཆེན་དབང་ཕྱུག་ཟེར་མི་ཅིག་ཡོད་རེད། དེ་རོང་མདའ་པ་རེད། ཁོ་རང་ལ་ངས་དང་པོ་མ་རེད། དང་པོ་ང་རང་གི་ཁོ་བསམ་ཚུལ་ཨེ་ཙི་གི་བརྟག་དཔྱད་བྱེད་ས་གི་བརྟག་ཤོག་དེ་འདྲ་ཞིག་ཁོང་ཡིན། ཁོང་ཡིན་ཡ། དེ་ང་རང་སྒེར་ནས་སོང་ནས་འདི་ནས་ཁོ་ཚོ་རྩ་ལ་བརྟག་དཔྱད་བྱས་པ་ཡིན། བརྟག་ཤོག་དེ་གི་བརྟག་དཔྱད་བྱས། བརྟག་ཤོག་དེ་གི་བརྟག་དཔྱད་བྱས་ཡོང་དུས་གནད་དོན་གང་ཡང་མི་འདུག་གནད་དོན་གང་ཡང་མི་འདུག་ད་དེ་ནད་ན་མི་འདུག་ད་བླ་མ་དཀོན་མཆོག་ལམ་འགྲོ་རྒྱག་སོང་ཟེར་ན་མི་འདུག་ཡིན་ནའང་ང་ཚོ་གི་མི་མང་པོ་ཞིག་གིས་ཡིད་ཆེས་གི་མ་རེད། ད་དེ་ཅིག་ཡོད་ཀྱི་རེད་བསམ་དེ་རེད། དེ་ང་རང་གི་རོགས་པ་ཅིག་ལ་སྐད་ཆ་བཤད་འདི་ནི་ཁྱེད་རང་གི་བརྟག་ཤོག་དེ་ཁུར་ཤོག་ང་རང་གི་དེ་འབྲེལ་བ་བྱེད་ས་དེ་ལ་འོང་ཕར་སྐད་ཆ་བཤད་འདི་ནི་ཁྱེད་རང་གི་ཅིག་བལྟ་བཞག་ན་ཡག་གི་རེད་ཟེར་གྱི་འདྲ་དེ་འདྲ་བཤད་འདི་ནི། དེ་ནས་ང་ཚོ་གི་ཅིག་མི་མང་པོ་ཡོད་ས་ནས་བརྟག་དཔྱད་བྱས་དེ་ནད་མེད་ཟེར། དེ་རྗེས་ནས་དེ་ནས་ད་འདྲ་མི་འདྲ་གི་སྐད་ཆ་བཤད་འདི་མ་དགོས་པ་སོང་རེད། དེ་འདྲ་རེད་སོང་རེད། མི་ཚེ་ད་ཨེ་ཙི་ནད་པ་ཅིག་ལ་ཆ་མཚོན་ན། དང་པོ་འབྲེལ་བ་བྱེད་ས་གི་ད་ཅིག་མི་ཤེས་འབྲེལ་བ་བྱེད་འགྲོ་ས་དེ་ཚོ་གི་མི་དེ་ལ་ཅིག་ནད་དེ་ན་ཨེ་ཡོད་ན་མི་ཡོད་ན་བསམ་དེའི་སྐྲག་སྣང་དེ་དཔེ་མ་སྲིད་པ་ཅིག་རེད། དེ་རེད། དེ་གཏན་འཁེལ་གྱིས་མ་ཤེས་སོང་ན་ནད་ཡོད་དང་མེད་དེ་གཏན་འཁེལ་གྱིས་མ་ཤེས་སོང་ན་ང་ལྟ་བུ་ཞིག་འདི་ནས་ཕྱི་ལ་བཤད་དགོས་ན་རྩ་ཉིད་ནས་བཤད་ཕོད་ས་མ་རེད། མི་སྲིད་ད་ང་ངོ་ཚ་གི་ཅིག་འདུག་ཅིག་ང་གི་གཉེན་ཉེ་རིང་དེ་ཚོ་གི་ཅིག་སྡུག་པོ་ཅིག་ཟེར་གྱི་རེད་བསམ་གྱི་དེ་བྱུང་བ་ལ་ད་ཅིག་དོན་དག་ཆེན་པོ་མ་རེད། ཡིན་ནའང་དེའི་ཕར་ནང་ནས་འབྲེལ་བ་བྱེད་མྱོང་ས་དེ་ཚོ་ལ་ཅིག་ན་ཚར་ན་ངས་ཁྱབ་བསྒྲགས་བྱས་ཚར་དུས་ཁོ་ཚོ་ཕྱི་ལ་ངོ་ཕོད་ས་རེད། ད་དཔེ་བསགས་ཚར་རེད་བསམ་འདི་དེ་ཚོ་མེད་ཀྱི་གཏན་འཁེལ་གྱི་མ་རེད་ན། རྩ་བ་ཉིད་ནས་བཤད་ཕོད་ཀྱི་མི་འདུག་མང་ཤོས་ཀྱིས་སྐད་ཆ་བཤད་མི་ལོ་གྱི་དེ་ཚོ་དེ་དང་འབྲེལ་བ་ཡོད་ས་རེད་བསམ་བསམ་འདྲ་ང་སྣང་བ་འཆར་སོང་། དེ་རེད། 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 ང་གི་དེ་གནད་དོན་དེ་ཚོ་བླ་མ་དཀོན་མཆོག་གསུམ་གྱིས་ད་ག་རེ་བྱས་སོང་ཡིན་ན། གནད་དོན་ཞུ་མི་འདུག་ད་དེ་ཚོ་དེ་དེ་རིང་ཁ་སང་ཕྱི་གསལ་ནང་གསལ་རེད་གོང་ད། ཡི་རོགས་པ་གཉིས་ཀ་ལ་གནད་དོན་བྱུང་མེད་ཟེར་ར། གཉིས་ཀ་ལ་བྱུང་མི་འདུག་ཧ་ལས་པ་ཡག་དེ་ད་ཧ་ལས་པ་ཡག་ལོ་གཅིག་གི་ནང་བུ་མོ་གཉིས་དེ་དུས་ཁྱོད་གཉིས་འདི་འདྲ་རེད་གོ། གཉིས་ཀ་ལ་བྱུང་མི་འདུག་ད་དེ་ཚོ་འདྲ་རེད་གི་དེ་ནས། ག་ན་ག་དུས་ས་ཐུག་དེ་ཁོ་ད།